གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་182པ་དངོས་སུ་དབུ་འཛུགས་ཞུས་པ་དང་སྦྲགས། ལས་རིམ་འདིར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་18དང་། ཕྱི་ལོ་2022ལོའི་ཕྱི་ཟླ་8པའི་ཚེས་14་རེས་གཟའ་ཉི་མ་རེད། དེ་རིང་གི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་གྱི་ཁ་བྱང་ནི། གློ་བུར་ཐོལ་རྒྱག་གི་མི་འབོར་གྲངས་བཤེར་ཞེས་པ་དེ་ཡིན། གློ་བུར་ཐོལ་རྒྱག་གི་མི་འབོར་གྲངས་བཤེར་ཞེས་པ་ནི་ཆབ་སྲིད་ཀྱི་གཡོ་ཇུས་ངན་པའི་རྒྱབ་ལྗོངས་ལྡན་པ། རྡ་སའི་འདེམས་ཐོན་སྤེན་ཚེ་རུ་ཁག་གིས་གློ་བུར་རམ་འཕྲལ་མ་ཉིད་དུ་སྤེལ་བའི་ཚ་གི་ཚི་གི་ལས་འགུལ་སྐྱུག་བྲོ་བ་ཅིག་རེད་ཅེས་སྤྱི་ཚོགས་ནང་གླེང་སློང་ཤུགས་ཆེར་ཡོང་བཞིན་པ་རེད། དེ་ཡང་ལས་འགུལ་དེ་ནི་རྩ་བ་དང་རྩེ་མོ་གཉིས་དུས་གཅིག་ཏུ་མཐོང་ཐུབ་པའི་ཧ་ཅང་དགོད་བྲོ་བའི་ལས་འགུལ་ཞིག་ཀྱང་རེད་ཅེས་ཤོད་བཞིན་པ་མ་ཟད། རྩེ་མོ་དང་རྩ་བ་གཉིས་སྤྱི་ཚོགས་ནང་དུ་དུས་གཅིག་ཏུ་གསལ་པོ་ཆགས་པ་དང་ལྷན་དུ། སྤྱི་ཚོགས་རྙིང་པའི་བྱེད་སྟངས་ཀྱི་རུལ་སུངས་ཀྱི་དྲི་མ་ཡང་མཉམ་དུ་ཐོན་ཡོང་གི་འདུག་ཅེས། དེ་དང་འབྲེལ་བའི་ས་འོག་དར་ཐག་གི་རུལ་སུངས་མང་པོ་ཡང་དང་བསྐྱར་དུ་སྤྱི་ཚོགས་ནང་གླེང་སློང་ཡོང་བཞིན་པ་རེད་ཤག་རྩ་བ་དང་རྩེ་མོ་དུས་གཅིག་ཏུ་མཐོང་ཞེས་པ་དེ་ལ་རྒྱུ་མཚན་མང་པོ་ཡོད་པའི་ཐོག་མི་འབོར་གྲངས་བཤེར་ཞེས་པ་ནི་གཙོ་བོ་མི་གྲངས་ག་ཚོད་ཡོད་པ་གསལ་པོ་ཤེས་པའི་ཆེད་དུ་ཡིན་པས། དེའི་ཐད་ནང་སྲིད་དྲུང་འཕར་ཟླ་བ་ཚུལ་ཁྲིམས་ནས་གསུངས་ན། ད་ལྟ་བར་དུ་ང་ཚོ་འབྱོར་བསྡད་པ་དེ་65740ཅིག་ཏུ་འབྱོར་བསྡད་ཤག་འདིའི་ནང་ནས་ས་གནས་ཁ་ཤས་ཅིག་ད་ལྟ་ཡང་འབྱོར་མ་སོང་། ཨ་ནི་བལ་ཡུལ་ནང་ནས་ད་ལྟ་ཅིག་ས་ཁུལ་གཅིག་གི་འབྱོར་མ་སོང་། ད་ག་ནང་བཞིན་འབྲུག་ནས་ད་ལྟ་འབྱོར་མ་སོང་། འགྲེལ་བཤད་དེ་ནས་ཧ་གོ་བ་གཅིག་ལ། ལས་འགུལ་དེ་སྤེལ་རྗེས་མི་གྲངས་ཅི་ཡོད་གསལ་པོ་ཆགས་ཐུབ་མེད་པའི་གནད་དོན་དེ་གཅིག་པུའི་ཐོག་ནས་མི་འབོར་ཞིབ་བཤེར་ལ་གྲུབ་འབྲས་མེད་པའམ་རྩ་བ་བརྟན་པོ་མེད་པ། ལས་འགུལ་དེའི་རྩེ་མོ་ནི། ཐོག་མར་ལས་གཞི་གསལ་བསྒྲགས་བྱས་པ་ནས་ད་ལྟའི་བར་སྤྱི་ཚོགས་ནང་མིག་མཐོང་ལག་ཟིན་གྱི་རྙོག་དྲ་ཆེན་པོ་ཆགས་བསྡད་པ་དེ་ནི་གསལ་པོ་ཆགས་ཐུབ་ཀྱི་ཡོད་རེད། མི་འབོར་གྲངས་བཤེར་དེ་དུས་ཚོད་ཀྱི་ཆ་ནས་ཁྲིམས་མཐུན་ལུགས་མཐུན་མིན་པའི་གནས་ཚུལ་དེ་གཤམ་གྱི་རྩོམ་གྲོགས་ལས་རིམ་ནས་གསལ་པོ་ཆགས་རྒྱུ་དང་། མི་འབོར་ཞིབ་བཤེར་གྱི་ལས་འགུལ་དེ་དང་འབྲེལ་བར་མང་ཚོགས་ནང་འདོད་པ་མ་ཁེངས་པ་མ་ཟད། དེ་ལ་ངོ་རྒོལ་ཆེན་པོ་ཡོད་པ། ལས་འགུལ་དེར་མཉམ་ཞུགས་བྱ་རྒྱུ་མིན་པའི་གསལ་བསྒྲགས་གནང་མཁན་ཡང་མི་ཧ་ཅང་མང་པོ་འདུག་མི་ཚང་མའི་བསམ་ཚུལ་དེ་འདིར་སྤུངས་ཐུབ་ཀྱི་མེད་ན་ཡང་། ལོ་རྒྱུས་ཀྱི་དྲན་ཐོ་ཙམ་དུ་འདི་ག་གནམ་འོག་གི་གསར་འགྱུར་གྱི་བརྒྱུད་ལམ་སྔ་ཕྱི་ནང་། བརྒྱུད་ལམ་གཞན་ནས་སྣང་མེད་དང་ཟུར་འཇོག་བྱས་པ། བོད་རང་བཙན་ཕྱོགས་གཏོགས་ཀྱི་སྤྱི་ཚོགས་བསམ་བློ་བའི་དགོངས་ཚུལ་བཀོད་བཞིན་ཡོད་པས། ད་ཐེངས་འདིར་མི་འབོར་ཞིབ་བཤེར་དང་འབྲེལ་བའི་ལེ་ཚན་གཉིས་སྔ་ཕྱི་རིམ་པས་བསྟུད་མར་སྤེལ་རྒྱུ་དང་། སང་ཉིན་རེས་གཟའ་ཟླ་བའི་ལེ་ཚན་183པའི་ནང་། བོད་རང་བཙན་འཐབ་རྩོད་པ་ཨ་ཚོགས་ཀླུ་མཁར་བྱམས་ཀྱིས་མི་འབོར་ཞིབ་བཤེར་དང་འབྲེལ་བའི་དགོངས་ཚུལ་བརྒྱུད་སྤེལ་བྱ་རྒྱུ། ལེ་ཚན་182པ་འདིའི་ནང་རྩོམ་པ་པོ་ཉག་རོང་དོན་གྲུབ་ལགས་ནས་མི་འབོར་ཞིབ་བཤེར་དང་འབྲེལ་བའི་དཔྱད་གླེང་སྤེལ་བའི་རྩོམ་ཡིག་དེ་སྒྲོག་སྦྱང་ཞུ་རྒྱུ་ཡིན། ཕྱི་ཟླ་8པའི་ཚེས་8ཉིན་སྤེལ་བའི་རྩོམ་ཡིག་དེའི་ནང་། དེ་སྔ་སྤེལ་ཟིན་པའི་ནང་སྲིད་དྲུང་འཕར་ཟླ་བ་ཚུལ་ཁྲིམས་ཀྱི་འགྲེལ་བཤད་ལུང་འདྲེན་བྱས་ནས་དཔྱད་གླེང་ཤུགས་ཆེར་སྤེལ་བ་དང་། གཞན་ཡང་། དྲ་རྒྱའི་ཚོགས་པ་ཁག་ཏུ་ཆོས་བརྒྱུད་སྤྱི་འཐུས་ཀྱི་ལམ་ལུགས་ལ་ལྐོག་ཇུས་ངན་པ་སྤེལ་བའམ། ངན་སེམས་བཅངས་པ་སོགས་སྦུག་སྦུག་གི་གསང་བ་ཕྱི་ལོགས་ལ་ཤོར་བ་བཅས། སྤྱི་ཚོགས་ནང་གླེང་སློང་ཤུགས་ཆེར་བྱུང་བའི་དབང་གིས། རྡ་སའི་སྤེན་ཚེ་རུ་ཁག་ནས་ཟླ་བ་ཚུལ་ཁྲིམས་ཀྱིས་བཤད་པ་མི་འབོར་གྲངས་བཤེར་དང་འབྲེལ་བའི་སྐད་ཆའི་ནང་གི་ཚན་པ་གཅིག་ཡོངས་སུ་ཕྱིར་བསྡུ་མ་བྱས་ཐབས་མེད་ཆགས་ཡོད་པ་རེད། ཁ་སྔོན་ད་ལྟ་དེ་བརྒྱུད་ལམ་འདིའི་བརྒྱུད་ནས་ངའི་ངོས་ནས་ཅིག་གི་མི་འབོར་གྲངས་བཤེར་དང་འབྲེལ་བའི་གི་བཅར་འདྲི་དང་ལེན་ཅིག་ཞུས་ཡོད། འདིའི་སྒང་ལ་ཡ་ལྷག་པར་དུ་ཨ་ནི་ཅིག་ཆོས་ལུགས་བཀོད་སྟངས་དང་འབྲེལ་བའི་གི་ཐོག་ནས་ཨ་ནི་དེ་གའི་དེ་འགྲེལ་བཤད་རྒྱབ་སྟངས་དེ་དེ་ནོར་བྱས་ནས་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ཡ་ཅིག་གི་ཡར་མར་ཨ་ནི་བརྙན་ཐུང་དེ་འདུག་སེ་འགྲོ་བསྡད་ཤག་འདི་གའི་དེ་ཨ་ནི་རྩ་བའི་འགྲེལ་བཤད་དེ་རྒྱབ་སྟངས་དེ་ངའི་ངོས་ནས་འདུག་ནོར་བ་ཅིག་ཆགས་བསྡད་ཡོད། ཡིན་ཙང་འདི་གའི་དེ་ཨ་ནི་བརྙན་ཐུང་དེ་སྤྱི་ཚོགས་ནང་ལ་ཡ་ཡར་མར་མ་བཏང་རོགས་བྱེད་ཟེར་འདི་ཞུ་ཡ་དང་། འདིའི་ཐོག་ལ་ཡ་ངའི་ངོས་ནས་ད་ཅིག་དགོངས་དག་ཐུགས་བདེན་ཞུ་ཡ་དང་སྦྲགས། འདི་ཁ་སྔོན་གྱི་ནོར་བ་འདི་ཆ་ཚང་ཚུར་ཕྱིར་འཐེན་བྱེད་ཀྱི་ཡོད་ཟེར་འདི་ཞུ་ཡ་ཡིན་ལགས། དུས་ཚོད་ཀྱིས་རྐྱེན་པས་གནམ་འོག་གི་གསར་འགྱུར་ཚན་པའི་དཔྱད་གླེང་རྣམས་དེ་སྔ་ལས་ཉུང་དུ་ཕྱིན་སོང་བར་དགོངས་སེལ་དང་སྦྲགས། རྩོམ་ཡིག་སྒྲོག་སྦྱང་གི་ལས་རིམ་དེ་དངོས་སུ་དབུ་འཛུགས་ཞུ་གི་ཡིན། བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཟེར་བ་དེ་སྔ་དྲགས་པ་རེད་དམ་ཕྱི་དྲགས་པ་རེད། མི་འབོར་གྲངས་བཤེར་གྱི་བྱུང་རིམ་བཤད་པ། བོད་མིའི་སྒྲིག་འཛུགས་འཆར་འགོད་ལྷན་ཁང་གིས་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་ཐེངས་དང་པོ། ཕྱི་ལོ་1998ལོར་བྱས་པ་དང་། 2008ལོར་ཐེངས་གཉིས་པ། ཐེངས་གསུམ་པ་2018ལོ་ཡིན་པ་བཅས། ལོ་10རེའི་ནང་ཚར་རེ་བྱས་ཏེ། ད་བར་ཐེངས་གསུམ་གྲུབ་ཡོད་པ་རེད། རྗེས་མའི་མི་འབོར་གྲངས་བཤེར་ཐེངས་བཞི་པ་དེ་ནི། 2022ལོ་མ་ཡིན་པར། 2028ལོ་བྱེད་དགོས་པ་དེ་ཚང་མར་རྒྱུན་ཤེས་ལྟ་བུར་ཆགས་ཡོད་རེད། བློ་སེང་བཀའ་ཤག་གིས། 2018ལོའི་སྔར་དང་མི་འདྲ་བར་མི་འབོར་ཐོ་གཞུང་ཚང་མ། Digital Data། གྲངས་མཛོད་རེའུ་མིག་ནང་ཉར་ཚགས་བྱས་ཡོད་པས། སྒེར་གྱི་གསང་བ་ལས་སླ་པོར་རྐུ་འཁྱེར་ཐུབ་ཀྱི་མེད་པར་བཤད། 2018ལོའི་ཟླ་བ་12པའི་ཚེས་5ཉིན། བོད་མིའི་སྒྲིག་འཛུགས་འཆར་འགོད་ལྷན་ཁང་གི་འགན་འཛིན་འབུམ་རམས་པ་བརྩོན་འགྲུས་ལགས་ཀྱིས། སྤྱིར། མི་འབོར་ཞིབ་བཤེར་ཟེར་བ་དེ། རྒྱལ་ཁབ་ཁག་ཚང་མའི་ལོ་10རེའི་ནང་འགྲོ་བཞིན་ཡོད་པ་རེད། ང་ཚོ་ཡིན་ན་ཡང་། ཕྱི་ལོ་1998ནང་ལ་མི་འབོར་ཞིབ་བཤེར་དང་པོ་དང་། ཕྱི་ལོ་2008ལ་ཐེངས་གཉིས་པ། དེ་ནས་ད་ལོ་གཅིག་བྱས། ལོ་10རེའི་ནང་གཅིག་རེ་བྱས་ཏེ། ད་ལྟ་བར་གསུམ་བྱས་ཡོད་པ་རེད། ད་ལྟ་སྔོན་དང་བསྡུར་ན། བཙན་བྱོལ་བོད་མིའི་མི་གྲངས་དེ་ཧ་ལས་པའི་ཉུང་དུ་ཕྱིན་ཡོད་པ་རེད། སྤྱིར་བཏང་ང་ཚོའི་མི་འབོར་གྱི་གྲངས་ཀ་དེ། འབུམ་གཅིག་དང་ཁྲི་བརྒྱད་དགོས་ན་ཡང་། མི་འབོར་ཞིབ་བཤེར་དང་པོའི་སྐབས། མི་གྲངས་ཆིག་འབུམ་སུམ་ཁྲི་ཐོན་ཡོད་པ་དང་། 2008ལོའི་མི་འབོར་ཞིབ་བཤེར་གཉིས་པའི་སྐབས། ཁྱོན་བསྡོམས་མི་གྲངས་སྟོང་ཕྲག་90མ་གཏོགས་ཟིན་མེད་པ་རེད། ད་ལྟ་གསལ་པོ་ཤེས་མ་སོང་མ་གཏོགས་དེ་ལས་ཉུང་དུ་འགྲོ་ཡོད་པ་རེད་ཅེས་ལབ་ཡོད་པ་རེད། ཡང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་སོགས་གསར་ཁང་ཁག་ཅིག་གིས་བཤད་པ་ལྟར་ན། 2008ལོར་བཙན་བྱོལ་བོད་མིའི་མི་གྲངས་ཆིག་འབུམ་ཁྲི་མེད་དགུ་སྟོང་བརྒྱ་མེད་15དང་། 2018ལོར་མི་གྲངས་75639རེད་ཅེས་དང་། སྤེན་ཚེས་མི་འབོར་ཞིབ་བཤེར་དེ་ནི་ཐེངས་བཞི་པ་རེད་ཟེར་མོད། མི་འབོར་གྲངས་བཤེར་ལོ་10རེར་ཐེངས་རེ་བྱེད་ཀྱི་ཡོད་པ་དང་། ད་ལྟ་ལོ་10མ་ཟིན་སྔོན་ནས་ཛ་དྲག་ངང་བྱེད་དགོས་དོན་སྐོར་ལ་འགྲེལ་བཤད་གང་ཡང་མི་འདུག་དེའི་ཕྱིར། ད་ཐེངས་སྤེན་ཚེ་བཀའ་ཤག་གིས་མི་འབོར་གྲངས་བཤེར་ཟེར་བ་དེ་སྔ་དྲགས་པ་རེད་དམ་ཕྱི་དྲགས་པ་རེད། ད་ལྟ་བོད་པ་མང་པོ་ཞིག་གིས་སྤེན་ཚེ་བཀའ་ཤག་གི་ལས་འགུལ་དེ། བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་ཐེངས་བཞི་པ་ཡིན་ཤག་ཤག་བྱེད་ཀྱི་འདུག་པས། འདིར། མི་འབོར་གྲངས་བཤེར་གྱི་བྱུང་རིམ་མདོར་བསྡུས་ཤིག་གསལ་བཤད་བྱས་པ་ཙམ་ཡིན། དེ་མིན། སྤེན་ཚེའི་མི་འབོར་གྲངས་བཤེར་དེ་ནི། བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་ཐེངས་བཞི་པ་དེ་མ་ཡིན་པར། གནད་དོན་འདྲ་མིན་ཐད་ས་འོག་དར་ཐག་བརྒྱུད། ངན་གཡོ་ལྐོག་གཤོམ་གྱི་ཆབ་སྲིད་ནག་པོའི་ལས་འགུལ་ཞིག་རེད་ཅེས་ཚིག་ཐག་ཆོད་པའི་ངང་ནས་བཤད་ཐུབ་པ་འདི་རེད། ཡང་བསྐྱར་ལས་འགུལ་རྙིང་པ་རོ་ལངས་རྒྱག་པ། སྐུ་ཞབས་སྤེན་པ་ཚེ་རིང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཡིན་སྐབས། ཡར་བཀའ་ཤག་ལ་སྙན་ཞུ་དང་མར་མི་མང་ལ་འགྲེལ་བཤད་གསལ་པོ་གང་ཡང་མེད་པར། ཕྱི་ལོ་2017ལོར་ཨ་རི་དང་ཁེ་ན་ཌར་མི་འབོར་ཞིབ་བཤེར་གྱི་ལས་འགུལ་ཞིག་སྤེལ་བ་མ་ཟད། ད་དུང་ཨ་ཁར་གནས་སྡོད་བོད་མི་ཚོས་དོན་གཅོད་ཁང་ལ་ཟླ་རེར་ཨ་སྒོར་5རེ་འབུལ་དགོས་པའི་བཙན་བཀའ་ཞིག་བཏང་བ་རེད། སྐབས་དེ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པས་སྤེལ་བའི་གསལ་བསྒྲགས་དེ་གཤམ་དུ་བཀོད་ཡོད། བོད་མིའི་མི་འབོར་ཞིབ་བཤེར་གསལ་བསྒྲགས། རྒྱལ་སྤྱི་ནིའུ་ཡོག་དང་ནིའུ་ཇེར་སིའི་ཚོགས་སྐྱིད་ཁག་གི་ཚོགས་གཙོ་རྣམ་པ་གཙོས་པའི་སེར་སྐྱ་ཕོ་མོ་ཡོངས་ཀྱི་སྙན་ལམ་དུ་ཆེད་ཞུ། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནས་ཕེབས་པའི་བཀའ་རྒྱ་དགོངས་དོན་སྡེ་དགེ་ས་གནས་སུ་བོད་མིའི་མི་འབོར་ཞིབ་བཤེར་གང་ལེགས་ཤིག་གནང་དགོས་གལ་སྐོར་དེ་སྔོན་ཕྱི་ལོ་2017ཟླ་བ་4པའི་ཚེས་15ཉིན་ཚོགས་གཙོ་རྣམ་པས་ཚོགས་འདུར་གསལ་བསྒྲགས་ཞུས་ཡོད་པ་ལགས་ན། ཁྱབ་ཁོངས་སྐྱིད་སྡུག་སོ་སོའི་མི་འབོར་གྲངས་བཤེར་སྐྱིད་སྡུག་སོ་སོ་ནས་ཚད་ལྡན་གནང་སྐྱོང་ཡོང་བ་དང་། སྐྱིད་སྡུག་ཁོངས་སུ་མེད་པ་རྣམས་འདི་གའི་ཚོགས་པ་ཆེ་ཁག་ལྔ་བརྒྱུད་གཤམ་གསལ་ལྟར་འབྲེལ་ལམ་གྱིས། ཕྱི་ལོ་2017ལོའི་ཟླ་བ་5པའི་ཚེས་30འགྱངས་མེད་མི་འབོར་ཐོ་གཞུང་འདི་ལས་སུ་གནང་སྐྱོང་ཡོང་བ་དེ་དོན་དགོངས་འཇགས་ཞུ། བོད་རིགས་སྤྱི་མཐུན་ཚོགས་པའི་ལས་ཁུངས་ནས་ཕྱི་ལོ་2017ལོའི་ཟླ་བ་4པའི་ཚེས་18ལ་ཕུལ་ཞེས་པ་འདི་རེད། ཡིན་ནའི། མཐའ་མར་ལས་འགུལ་དེ་གཉིས་ཀ་རྒྱུན་མ་འཁྱོངས་པར་གོ་མེད་གྲགས་མེད་དུ་ཆགས་སོང་བ་མ་ཟད། དེ་ནས་བརྩིས་པའི་ཟླ་བ་6གི་རྗེས་སུ་ཁོ་རང་ཡང་སྐུ་ཚབ་དོན་གཅོད་ནས་འཕོ་འགྱུར་གཏོང་དགོས་ཐུག་པ་རེད་ལ། དོན་གཅོད་འཕོ་འགྱུར་གཏོང་དགོས་པའི་གསལ་བཤད་དོན་ཚན་10ནང་ལ་བགྲངས་མི་འདུག་མ་གཏོགས། འདི་ཡང་བྱ་སྤུ་གནོན་གྱི་གོ་རིམ་ལ་བརྩི་བཀུར་མ་ཞུས་པ་ཞིག་ཡིན་པ་ནི་སྨོས་མེད་རེད། ད་ཐེངས་ལས་འགུལ་དེ་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་དང་གྲངས་བཤེར་ལ་ཁ་གཡར་ནས། འཆར་གཞི་ལྡན་པའི་སྒོ་ནས་ཕྱི་ལོ་2017ལོའི་སྤེན་ཚེ་རང་ལྟ་མཆོག་འཛིན་གྱི་མི་འབོར་རྟོག་བཤེར་ལས་འགུལ་དེའི་མཇུག་སྐྱོང་གི་ཡོད་པ་གསལ་པོ་རེད། མ་གཞི་སྤེན་ཚེ་བཀའ་ཤག་ནི་དམངས་གཙོ་ཚད་ལྡན་གྱི་གཞུང་ཞིག་ཆགས་ཐུབ་མེད་པ་དང་། ད་ལྟ་སྤྱི་འཐུས་ལྷན་ཚོགས་དང་ཁྲིམས་ཞིབ་ཁང་གཉིས་ཡང་བཅའ་ཁྲིམས་ལྟར་ཁྲིམས་མཐུན་གྱི་ངོ་བོར་གནས་མེད་པས། ཕྱི་ཟླ་6པའི་ཚེས་25ཉིན་ནིའུ་ཡོག་ཏུ་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ནས། ད་ལྟའི་བཀའ་སྤྱི་གཉིས་ཀ་བཅའ་ཁྲིམས་དང་སྒྲིག་གཞི་གང་ལ་ཡང་མ་ལྟོས་པར་རྒྱལ་བའི་བཀའ་གསུང་ཉག་གཅིག་ལ་བརྟེན་ནས་བྱུང་བ་རེད་ཅེས་ཁ་གསལ་གཏིང་གསལ་བྱས་ནས་བཤད་ཡོད་པ་དེ་རེད། དེའི་ཕྱིར་མི་མང་གིས་དམ་བཅའ་ཕུལ་མེད་པའི་འདེམས་ཐོན་སྲིད་སྐྱོང་ཟེར་བ་དང་། ལྷ་ཆོས་སྐྱོང་སྲུང་མའི་ཡང་འགོ་པ་ཞེས་འབོད་པ་སོགས་རྒྱུ་མཚན་མེད་པ་ཞིག་གཏན་ནས་མིན། ང་ཚོ་ལ་ཨ་རི་དང་རྒྱ་གར་ནང་བཞིན་གྱི་དམངས་གཙོ་ཚད་ལྡན་དང་ཁྲིམས་དང་སྒྲིག་ལས་བྱུང་བའི་ཡིད་ཆེས་བློ་གཏད་ཆོག་པའི་གཞུང་ཞིག་མེད་པས། ད་ལྟ་ཡང་ཁྲིམས་སྲོལ་དང་སྒྲིག་གཞི་གང་ཡང་མེད་པའི་ཐོག་ནས་དཔྱ་ཁྲལ་སྤར་ཆ་དང་མི་འབོར་ཞིབ་བཤེར་ཟེར་བའི་བཙན་པོ་དབང་ཤེད་ཀྱི་ལས་འགུལ་ཞིག་སྤེལ་གྱི་ཡོད་པ་འདི་རེད། མི་རིང་བར། ཕྱི་ལོ་2016ལོའི་སྤེན་ཚེའི་འོས་བསྡུའི་དྲིལ་བསྒྲགས་ལྟར། ཕྱི་རྒྱལ་དུ་བཞུགས་པའི་གཞིས་ཆགས་ཁག་གི་ས་ཆ་ཡང་བསྡུ་ལེན་བྱེད་འཆར་རེད་ཅེས་གསལ་བསྒྲགས། བཙན་བྱོལ་བོད་མི་རྣམས་ཕྱི་སྡོད་རྒྱ་མི་བཟོ་འདོད་ཡིན་ནམ། ད་རེས་ལས་འགུལ་དེ་ནི་མགོ་ན་ཨོཾ་མེད་ཅིང་རྔ་མ་ན་ཧཱུྃ་མེད་པར་གློ་བུར་དུ་སྤེལ་བ་ཅིག་མ་ཡིན་པར། སྤེན་ཚེས་གྲོས་ཚོགས་ནང་འཆར་གཞི་ལྡན་པའི་སྒོ་ནས་བཀའ་ཤག་སྔོན་མའི་མི་འབོར་ཞིབ་བཤེར་ཚགས་ཚུད་པོ་བྱུང་མེད་པས། ཁོས་མི་འབོར་ཞིབ་བཤེར་མིན། མི་གྲངས་གཅིག་པོ་ཤི་ཆེད་དུ་གྲངས་མཛོད་ཅིག་བཟོ་དགོས་ཡོད་མདོག་མདོག་བཤད་སོང་ཟེར། སྐབས་དེར་སྤྱི་འཐུས་ཁག་ཅིག་གིས་ལས་འགུལ་དེ་ནི་2125་ལོའི་འོས་བསྡུ་ལ་དོ་ཕོག་གཏོང་ཐབས་ཤིག་ཡིན་པའི་དོགས་འདྲི་བྱས་ཡོད་པ་ནི་དོན་ལ་གནས་པ་ཞིག་རེད་འདུག། གལ་ཏེ་2118་ལོར་གྲངས་བཤེར་ཚགས་ཚུད་པོ་བྱུང་མེད་པ་ཡིན་ན། མ་འོངས་པར་2128་ལོའི་གྲངས་བཤེར་ཐད་ལམ་སྟོན་གནང་དགོས་པ་ལས། དུས་ཚོད་མ་སླེབས་གོང་ནས་ཛ་དྲག་གི་ལས་འགུལ་ཞིག་སྤེལ་དགོས་དོན་མེད་པ་ལྟ་བུ་རེད། སྒེར་གྱི་ཁེ་བཟང་ལས་རྒྱལ་ཁབ་དང་མི་རིགས་ལ་བསམ་བློ་མི་གཏོང་མཁན་འགོ་པ་སྤེན་པ་ཚེ་རིང་དང་། དེའི་ཨབ་ཕྲུག་རྒྱ་ཁྱི་རྔ་མ་ཅན་ཡོངས་གྲགས་སུ་དར་ནག་ཚོགས་པ་དང་དབུ་ལམ་ཚོགས་པ་ཟེར་བ་འདི་ཚོས། མི་འབོར་ཞིབ་བཤེར་ཐེངས་བཞི་པ་ཟེར་བའི་ལས་འགུལ་ཞིག་སྤེལ་འདུག་པ་དེ་ནི། རྒྱ་ནག་གིས་2120་ལོར་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་འབོར་མྱུལ་ཞིབ་བམ་མི་དམངས་གསང་བ་སྔོག་བཤེར་ཐེངས་བདུན་པ་བྱས་མ་ཐག་རེད་འདུག་པས། སྤེན་ཚེས། ཏཱ་ལའི་བླ་མའི་ཡང་སྲིད་ཀྱི་གནད་དོན་རྒྱ་གཞུང་དང་གྲོས་མོལ་བྱེད་དགོས། ད་ལྟ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་རེད་ཟེར་བའི་འཐབ་ཕྱོགས་གཅིག་གྱུར་ཁང་གི་སྲིད་བྱུས་ལྟར། བཙན་བྱོལ་བོད་མི་རྣམས་ཕྱི་སྡོད་རྒྱ་མི་ངོ་རྒོལ་ནས། རྒྱ་ནག་གཞུང་ལ་གནས་ཚུལ་ཞིབ་ཕྲ་ཁ་སྣོན་རྩིས་སྤྲོད་ཞུས་ཏེ་ཡུལ་གྱར་བོད་མི་རྒྱ་མི་བཟོ་འདོད་ཡིན་དང་། ཡང་ན་མི་སྒེར་གྱི་གནས་ཚུལ་གསང་བ་ནག་ཚོང་བྱས་ནས་རིན་གོང་ཆེན་པོ་ལེན་རྩིས་ཡིན། རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་དང་བོད་རྒྱ་གྲོས་མོལ། བཙན་བྱོལ་བོད་མིའི་གནས་སྟངས་སོགས་རྒྱ་ནག་ལ་ལྐོག་ཚོང་བྱ་རྒྱུ་ནི། སྤེན་ཚེ་ཕྱོགས་གཏོགས་དང་བཅས་པ་ལ་མཚོན་ན་ཚོང་ར་ཆེན་པོ་ཞིག་ཡིན་སྲིད་པས། མ་རྩ་མི་དགོས་པའི་ཚོང་ཁེ་ཆེན་པོ་ཞིག་རག་ན། འདི་ཚོ་ལ་ལས་རྒྱུ་འབྲས་ནི་མེད། 2017་ལོར་དོན་གཅོད་འཕོ་འགྱུར་བཏང་རྗེས། སྤེན་ཚེས། སྒོ་གཅིག་བརྒྱབ་ན་སྒོ་10་ཕྱེ་ཡོང་གི་རེད་ཟེར་བ་སོགས་ཁ་བཤད་དང་ལག་ལེན་གཉིས་ར་འཕྲོད་བྱུང་བ་མིན་ནམ། ཆོས་འཐུས་མེད་པ་བཟོ་ཐབས་ཀྱི་སྲིད་བྱུས་གསར་པ། ཕྱི་ཟླ་8་པའི་ཚེས་4་ཉིན་ནང་སྲིད་དྲུང་འཕར་ཟླ་བ་ཚུལ་ཁྲིམས་ནས། ད་ལྟ་མི་འབོར་ཞིབ་བཤེར་གྱི་ནང་དུ་ཆོས་བརྒྱུད་གང་ཡིན་ངེས་པར་དུ་འབྲི་དགོས་དོན་ནི། བཀའ་ཤག་སྐབས་16་པའི་དགོངས་དོན་བཞིན་མ་འོངས་པར་བཅའ་ཁྲིམས་ལ་འགྱུར་བ་ཕྱིན་རྗེས། སྐྱ་སེར་ཕོ་མོ་དབྱེ་བ་མེད་པར་འོས་ཤོག་12་རེ་འཕེན་ཆོག་པ་བཟོས་ནས། ཆོས་བརྒྱུད་ཀྱི་སྤྱི་འཐུས་སྐྱ་སེར་གཉིས་ཀའི་འོས་ཤོག་མཉམ་དུ་འཕེན་ཆེད་དུ་རེད་ཅེས་འགྲེལ་བཤད་བརྒྱབ་སོང་། སྤེན་ཚེ་བཀའ་ཤག་གིས་གྲོས་ཚོགས་ནང་བཅའ་ཁྲིམས་ལ་འགྱུར་བ་བཏང་ནས། ཆོས་འཐུས་མེད་པ་བཟོ་ཐབས་བྱེད་རྒྱུ་དང་། གལ་ཏེ་མེད་པ་བཟོ་མ་ཐུབ་ན། མི་སྐྱ་ལ་གྲྭ་པ་དང་འདྲ་བའི་འོས་ཤོག་ཐོབ་ཐང་སྤྲད་ནས། སྐྱ་སེར་དབྱེ་མེད་ཐོག་ནས་ཆོས་འཐུས་རྣམས་མི་སྐྱ་ཤ་སྟག་བཟོ་ཐབས་ཡིན་པ་གསལ་པོ་རེད། ད་ལྟ་ནས་སྤེན་ཚེ་གར་འགྲོ་ས་ལ་ཆོས་བརྒྱུད་སྤྱི་འཐུས་ཚོས་མ་འགྲིག་པ་དང་། སེར་མོ་བ་སྤྱི་འཐུས་ཚོས་ཁྱིམ་པ་སུན་འབྱིན་བྱེད་ཀྱི་ཡོད་མདོག་རྐྱང་རྐྱང་བཤད་པ་ལྟར། ཁོ་ཡི་རྒྱབ་སྐྱོར་བ་ཚོས་ཡང་། སྔོན་མ་མི་སྐྱ་ཆོས་བརྒྱུད་སྤྱི་འཐུས་ཚོ་དཔེ་དྲངས་ནས། མི་སྐྱ་ཆོས་བརྒྱུད་སྤྱི་འཐུས་ལ་འོས་བབ་ཡོད་མདོག་མདོག་བཤད་ཀྱིན་འདུག་པ་དེ་རེད། གལ་ཏེ། ད་ལྟ་ནས་ཆབ་སྲིད་ཀྱི་ཀུན་སློང་ངན་པ་ཁུར་ནས་ལས་འགུལ་འདི་འདྲ་སྤེལ་བ་ཡིན་ན། འོས་བསྡུའི་ཆེད་དུ་ཆོས་བརྒྱུད་དང་ཆོས་བརྒྱུད་རྫུན་མ་མང་པོ་བཟོ་ངེས་ཤིང་། དེ་ཚོས་ཆོས་བརྒྱུད་སྤྱི་འཐུས་ཆབ་སྲིད་ཀྱི་ལག་ཆར་བཀོལ་རྒྱུ་ཡིན་པ་ནི་བཤད་མ་དགོས་པ་ཞིག་རེད། དེ་སྔོན་དབུ་ལམ་པ་མང་པོ་རང་བཙན་པར་བརྫུས་ཏེ་གཞོན་ལྷན་ནང་འཛུལ་ནས་གཞོན་ལྷན་དབུས་སའི་བར་དཀྲུག་ཤིང་བརྒྱབ་སྟེ། ས་གནས་ཁག་མང་པོ་ཁ་འཐོར་བཏང་བ་རེད། སྐབས་དེ་དུས་ཡང་རྒྱུག་ཁྱི་འདས་པོ་འཕྲིན་ལས་སྐལ་བཟང་སོགས་དང་། ལྐོག་ཇུས་འཐེན་མཁན་གཙོ་བོ་ཞིག་ནི་ཚོགས་གཙོ་སྤེན་པ་ཚེ་རིང་ཁོ་ཡིན་པ་ཡོངས་གྲགས་རེད། དེ་ནས་ཆོས་བརྒྱུད་ངོས་འཛིན་གྱི་ལག་ཁྱེར། Lineage Identity Card ཟེར་བ་གཅིག་བཟོ་དགོས་ཐུག་གི་རེད་ལ། དེ་ནི་དགོན་སྡེ་ཁག་དང་སྤྱི་ཚོགས་ལ་དཀའ་ངལ་འཕར་མ་ཞིག་ཡིན་པ་བཤད་ག་ལ་དགོས། སྤེན་ཚེ་བཀའ་ཤག་གིས་མི་འབོར་གྲངས་བཤེར་འགེངས་ཤོག་བཀང་ཕྱོགས་དང་འབྲེལ་བའི་རྩ་བའི་ལམ་སྟོན་ཟེར་བའི་དོན་ཚན་གཉིས་པར། དང་བླངས་དཔྱ་དེབ་མིང་འདོན་ཤོད་རྒྱུ་ཡོད་མེད་ལ་མ་ལྟོས་པར། བོད་མི་མ་ཡིན་པ་རྣམས་མི་འབོར་གྲངས་བཤེར་འགེངས་ཤོག་བཀང་མི་ཆོག་ཅེས་བྲིས་འདུག། དེ་ནི་ལོས་བདེན་ཏེ། སྤེན་ཚེས་གསལ་གསལ་ཐིང་ཐིང་ཧ་གོ་བ་ལྟར། སྔོན་ཆད་ཁོ་རང་སྤྱི་འཐུས་ཚོགས་གཙོ་ཡིན་སྐབས། ནིའུ་ཡོག་ཏུ་ཚེ་འདས་འཕྲིན་ལས་སྐལ་བཟང་གིས་ཤར་པ་དང་ཡོལ་མོ། གློ་བ་སོགས་བལ་ཁོངས་ས་མཚམས་ཀྱི་མི་མང་པོ་ཞིག་ལ་རང་དབང་ལག་དེབ་བཟོས་པ་རེད་ཟེར་ལ། འཕྲིན་སྐྱེལ་ལ་ངན་པ་ལག་འབྲེལ་བྱེད་མཁན་དང་ཕུགས་འདུན་གཏེ་བོ་སྤེན་པ་ཚེ་རིང་རེད་ཟེར་བ་སོགས་ལ་བདེན་དཔང་བྱས་པ་ལྟ་བུ་ཞིག་མིན་ནམ། དེ་མིན། བོད་པ་མིན་པ་ཞིག་གིས་བོད་པའི་དཔྱ་ཁྲལ་ལག་དེབ་ཁུར་ཡོད་པ་སུས་མཁྱེན་པ་རེད། སྐབས་དེར། སྤེན་ཚེས་འདས་པོ་འཕྲིན་ལས་སྐལ་བཟང་ལགས་རྒྱ་རི་སྒྲོལ་མ་དང་། མདོ་སྨད་སྤྱི་འཐུས་ཡེ་ཤེས་སྒྲོལ་མ་སོགས་ལ་ངོ་སྤྲོད་ཡང་ཡང་བྱས་མྱོང་བ་རེད་ཟེར་བ་གོ་ཐོས་ཡོད། ད་ལོ་2122་ལོའི་མི་འབོར་ཞིབ་བཤེར་གྱི་ལས་འགུལ་དེ་ནི་2017་ལོའི་སྤེན་ཚེས་ཨ་སྒོར་5་ཡི་ཚད་གཞི་ལས་བརྒལ་ཏེ། དཔྱ་ཁྲལ་ལག་དེབ་གསར་རྙིང་གི་ཞིབ་བཤེར། ཆོས་བརྒྱུད་དང་ཆོས་ལུགས་གང་ཡིན་གྱི་ཞིབ་བཤེར། ཆོས་ལུང་ཁུངས་གཏུགས་ཀྱི་ཞིབ་བཤེར། གནས་ཡུལ་རྒྱལ་ཁབ་ཀྱི་དཔང་རྟགས་ཞིབ་བཤེར། གནས་སྡོད་དང་གཏན་སྡོད་ཀྱི་ཁ་བྱང་ཞིབ་བཤེར། ནང་མིའི་འབྲེལ་ཡོད་ཡིག་ཆ་མིག་སྟོན་གྱི་ཞིབ་བཤེར། ཡོང་འབབ་འདོད་བློ་ཁེངས་མིན་གྱི་ཞིབ་བཤེར་སོགས། གསུམ། མི་འབོར་གྲངས་བཤེར་གྱི་ས་མཚམས་ལས་ཡོངས་སུ་བརྒལ་ཏེ། Investigation རྟོག་ཞིབ་སྔོག་བཤེར་གྱི་གནད་དོན་རང་ཆགས་འདུག་པས། ཧ་ཅང་ཉེན་ཁ་ཆེན་པོ་རེད་ཅེས་ཞུ་འདོད་བྱུང་། དཔེར་ན། རྒྱ་མིའི་མི་འབོར་ཞིབ་བཤེར་ཟེར་བ་དེ་ནི་མི་སྒེར་པ་དང་ཁྱིམ་ཚང་གི་འགྲོ་འདུག་ལས་གསུམ་དང་འཚོ་བའི་ཆ་རྐྱེན་སོགས་ཆ་ཚང་པ་ཉེན་རྟོག་པའི་ལས་ཁུངས་དང་དམར་གཞུང་གི་ལས་ཁུངས་ནང་ཉར་ཚགས་བྱས་ནས། ལྟ་རྟོག་བྱ་ཆོག་ཆོག་དང་འཛིན་བཟུང་བྱ་ཆོག་ཆོག་བྱས་ནས་བསྡད་ཡོད་པ་རེད་འདུག་བཙན་བྱོལ་བོད་མི་ཚོས་སྒེར་གྱི་གནས་ཚུལ་ཆ་ཚང་རྒྱ་གཞུང་ལ་རག་པ་ཡིན་ན། རྒྱ་མིས་གཞིས་ཆགས་ཁག་ནང་ལས་སླ་པོར་ལག་པ་འཆང་ཐུབ་པ་དང་། བོད་ནས་སླེབས་པའི་བོད་མི་དེ་ཚོས་ནང་མིར་ཡང་ལས་སླ་པོར་དཀའ་ངལ་སྤྲད་ཐུབ་ཀྱི་ཡོད་པ་རེད། བ་མོ་ཞོ་འདོད་རེད་དམ་པགས་པ་བཤུ་འདོད་རེད། ད་ཐེངས་མི་ཁག་ཅིག་གིས་ལས་འགུལ་དེར་མི་འབོར་ཞིབ་བཤེར་དངོས་གནས་ཡིན་མིན་ཧ་མི་གོ་བར། འགེངས་ཤོག་དེ་འགྲིག་གི་ཡོད་མེད་སྐོར་བཤད་ཀྱི་འདུག་མོད། ལས་འགུལ་དེའི་རྒྱབ་ལྗོངས་མ་རྟོགས་བར་དུ་འགེངས་ཤོག་ཙམ་ཞིག་འགྲིག་གི་ཡོད་མེད་སྐོར་བཤད་ནས་བསྡད་ན་ག་ལ་འགྲིག་མ་འོངས་པར་2128ལོར་མི་འབོར་ཞིབ་བཤེར་དངོས་གནས་བྱེད་སྐབས། འགེངས་ཤོག་རེའུ་མིག་གིས་འགྲིག་གི་ཡོད་མེད་སྐོར་ལ་བསམ་ཚུལ་རེ་བཤད་ཐུབ་པ་ཡིན་ན། དེ་ནས་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཤིག་ཡོང་གི་ཡོད་རེད། 2018ལོར་བློ་སེང་གིས་མི་འབོར་ཞིབ་བཤེར་སྐོར་ལ་གསལ་བཤད་ཅིག་བྱས་སོང་། ཁོས་གྲངས་བཤེར་གལ་ཆེན་པོ་ཡིན་པ་དང་ཞིབ་བཤེར་མ་ཐུབ་ན་ཡང་འགྲིག་གི་ཡོད་པ་འདྲ་པོ་བཤད་སོང་། དཔེར་ན། དྲི་བ་མང་པོ་ཡོད་པ་ཆ་ཚང་སྒང་མ་ཐུབ་ན་ཡང་འགྲིག་གི་རེད། ཡིན་ན་ཡང་སོ་སོའི་ལས་གནས་ཀྱི་ཁ་ཕྱོགས་ཧ་གོ་ན་མ་འོངས་པར་བོད་མིའི་ལས་གནས་ཁ་ཕྱོགས་དང་ང་ཚོའི་སྲིད་བྱུས་འཛིན་ཕྱོགས་ཐོག་ཕན་ཐོགས་ཡོང་གི་རེད་ཟེར། སྤེན་ཚེས། སྔ་ཕྱིར་སྤེལ་བའི་མི་སྒེར་རྟོག་བཤེར་གྱི་ལས་འགུལ་དེ་ནི། བ་མོ་ཞོ་འདོད་མིན་པར་པགས་པ་བཤུ་འདོད་ཟེར་བ་ལྟར། སྤེན་ཚེའི་མི་འབོར་ཞིབ་བཤེར་ནི་བཙན་བྱོལ་བོད་མི་རྣམས་ལ་ཕན་ཐོགས་ཆེད་མ་ཡིན་པར། དེ་ལས་ལྡོག་སྟེ་ཉམ་ཆུང་སྐྱབས་བཅོལ་བའི་སྤྱི་ཚོགས་ནང་ལ་དཀའ་ངལ་འཕར་མ་དང་རྙོག་མ་གཏིང་སློང་ཞིག་བྱ་རྒྱུ་ཡིན་པ་དེ་རེད། དང་བླངས་དཔྱ་ཁྲལ་གྱི་མ་དངུལ་སྤར་འཆར་དང་། དཔྱ་ཁྲལ་མ་སྤྲད་པའི་རིགས་ལ་དཀའ་ངལ་སྤྲོད་ཐབས། མི་སྒེར་གྱི་གསང་བ་སྔོག་ཐབས་བྱས་པ་སོགས། ད་ལྟ་ནས་འགོ་བཙུགས་ཏེ་རྒྱ་གར་ནང་ཨའི་སི་དེབ་སེར་པོ། རི་ནིའུ། བསྐྱར་གསོ་བྱེད་པ་ལ་ཆ་རྐྱེན་དཔྱ་ཁྲལ་མ་དངུལ་སྤྲད་མེད་ན་བསྐྱར་གསོ་བྱེད་མི་ཐུབ་པ་བཟོས་ཚར་འདུག་ཟེར་བས། གཞིས་ཆགས་བོད་མི་ཉམ་ཆུང་དེབ་སེར་པོ་རང་འཁུར་བསྡད་མཁན་ཚོ་སྙིང་རེ་རྗེ། དཀའ་ངལ་སྒང་ལ་དཀའ་ངལ་འཕར་མ་རེད། ཤ་ཚའི་མཐའ་སྡོམ་གྱི་རྩ་གནད། མདོར་ན། ད་ཐེངས་གྲངས་བཤེར་མིང་ཐོ་འགོད་མཁན་ཚོས་རང་རང་གི་ཁ་རྗེ་དབང་ཐང་དང་སྒེར་གྱི་གསང་བ་ཡོངས་རྫོགས་རྒྱ་ནག་གཞུང་ལ་ཤོར་ཉེན་ཡོད་པ་དང་། རྒྱ་བལ་འབྲུག་གསུམ་ཙམ་མ་ཡིན་པར་ནུབ་ཕྱོགས་ཡུལ་གྲུ་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམས་རྒྱ་གཞུང་གི་སྟངས་འཛིན་འོག་ལ་ཚུད་ཉེན་ཡོད་པ། མ་འོངས་འོས་བསྡུ་སྐབས་སུ་ཆོས་བརྒྱུད་སྤྱི་འཐུས་སྐོར་ལ་རྙོག་དྲ་ཆེན་པོ་ལངས་རྒྱུ་ཡིན་པ། བོན་པོ་རྫུན་མ། རྙིང་མ་རྫུན་མ། ས་སྐྱ་པ་རྫུན་མ། བཀའ་བརྒྱུད་པ་རྫུན་མ། དགེ་ལུགས་པ་རྫུན་མ་སོགས་ཆབ་སྲིད་ནག་པོ་འཁྲབ་མཁན་ཚོས་ཆོས་ལུགས་དང་ཆོས་བརྒྱུད་བར་ལ་འཁྲབ་སྟོན་བྱེད་ཆེད་ཡིན་པ། ཆོས་མེད་སྨྲ་བ་དང་ཆོས་ལུགས་རིས་མེད། ཁ་ཆེ་དང་ཡེ་ཤུ་སོགས་ལ་བཙན་བྱོལ་བོད་མིའི་མི་ཁོངས་ནས་འདྲ་མཉམ་གྱི་ཐོབ་ཐང་མེད་པ། གྲོས་ཚོགས་ནང་སྤེན་ཚེ་བཀའ་ཤག་གི་དགོངས་དོན་ལྟར་ཆོས་འཐུས་ལ་སྐྱ་སེར་དབྱེར་མེད་ཀྱི་བཅའ་ཁྲིམས་འགྱུར་བ་གཏོང་ཕྱོགས་སྐོར་ལ་རྩོད་གླེང་ཆེན་པོ་ཤོར་རྒྱུ་ཡིན་པ། དཔྱ་ཁྲལ་ལག་དེབ་ཀྱི་གསོག་དངུལ་སྤར་ནས་གཞིས་ཆགས་ནང་གི་རྒན་འཁོགས་རྣམས་དང་གྲྭ་བཙུན་སློབ་སྦྱོང་བ་རྣམས་ལ་དམིགས་བསལ་དཀའ་ངལ་འཕར་མ་བཟོ་རྒྱུ་ཡིན་པ། 2028ལོར་ཡང་བསྐྱར་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཐེངས་བཞི་པ་འགྲོ་དགོས་ངེས་ཡིན་པས། ཤི་གསོན་གཉིས་ཀྱི་ཁྲག་གི་རིན་འབབ། སྐྱབས་བཅོལ་བོད་མིའི་རོགས་དངུལ་རྣམས་དོན་མེད་འཕྲོ་བརླག་ཏུ་གཏོང་བ་སོགས་ལ་བལྟས་ན། ད་ནི་བཙན་བྱོལ་མི་མང་གིས་རང་དོན་རང་གཅེས་དང་རང་མགོ་རང་ཐོན་ཞིག་མ་བྱས་ན། སྤེན་ཚེ་བཀའ་ཤག་གིས་ནི་དཀའ་ངལ་གྱི་རྒྱ་མཚོ་བསུབ་ཅིང་མེད་མུག་གི་ཁུག་སྟོང་ཁུར་ནས་བཙན་བྱོལ་བོད་མི་རྣམས་ལ་ལོ་ངོ་60ལྷག་རིང་བྱུང་མ་མྱོང་བའི་དཀའ་ངལ་ཞིག་བཟོ་རྒྱུ་ཡིན་པ་དེ་ནི། 2021ལོའི་ཟླ་བ་ལྔ་པའི་ཚེས་27ནས་བཟུང་། ད་བར་གྱི་སྤེན་ཚེའི་རང་ལྟ་མཆོག་འཛིན་དང་མི་གཅིག་རིང་ལུགས་ཀྱི་ལས་ཀ་བྱེད་སྟངས་ལས་ཤེས་ཐུབ་ཀྱི་འདུག་གོ། ཞེས་ངོ་སྤྲོད་གནང་བཞག་ད་ཐེངས་ཀྱི་སྐབས་དོན་ལས་རིམ་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།